ཡང་དུ་ངས་ད་རུང་ཕེ་མི་ལི་གི་སྐོར་ལ་གནས་ཚུལ་ག་འདྲས་རེད་ཤག་ཞིབ་ཕྲ་རྩད་གཅོད་བྱེད་ཡག་གི་དོན་དག་ལ་སེ་ཀེན་ཌི་སར་ཅར་གཅིག་བཏང་བ་རེད། ལགས་སོ། དེ་བཏང་དུས་སེ་ཀེན་ཌི་མི་དེ་ཡར་བཏང་པའི་སྐབས་ལ་ད་ཁོའི་ཨིན་ཕོར་མེ་ཤན་དེ་ག་རེ་འདུག་ཟེར་ན། དེ་ནས་ཧ་ལམ་གཅིག་པ་ནང་བཞིན་རེད། ད་ལྟ་སྔས་མ་སློབ་དཔོན་རིན་པོ་ཆེས་བསྣམས་ཡོང་བའི་ཨིན་ཕོར་མེ་ཤན་དང་ཁོ་གཉིས་མ་འདྲ་བ་གང་མི་འདུག་ལགས་སོ། ད་དེ་སྤུ་གུ་ཆུང་ཆུང་དེ་ད་ལྟ་མི་ཕམ་རིན་པོ་ཆེ་གི་གྲོགས་པོ་གཅིག་ཡོད་པ་འདྲ་འདུག་ད་དེ་འདྲ་དེ་ག་ཨོར་ཌི་ན་རི་མི་ཅིག་ཡིན་པ། ལགས་སོ། དེ་མི་ཕམ་རིན་པོ་ཆེ་གི་གྲོགས་པོ་དེ་ད་ལྟ་སྲས་ད་ལྟ་ངས་ངོས་འཛིན་བྱས་བཞག་པའི་ཀརྨ་པ་འདི། ལགས་སོ། ཁོ་རང་གི་སྐུ་པང་སྒང་པང་ཉར་བྱས་ནས་དེ་ག་ཚོད་ལྷ་ས་གི་ཊེམ་པལ་ལ་བར་སྐོར་ལ་སྐོར་ར་ཞིག་ཕྱིན་པ་འདྲ་འདུག་ལགས་སོ། སྐོར་ར་ཞིག་ཕྱིན་དུས་དེ་ནས་ལྷ་ཁང་ནང་ལ་མི་མང་པོ་ཅིག་འཚུབ་ནས་ལྟད་མོ་ལྟ་ནས་བསྡད་ཤག་ཨ་ནི་ཁོ་སྤུ་གུ་ཆུང་ཆུང་ད་ལྟ་པང་ཁ་ལ་བརྒྱབ་ནས་རྒྱབ་འགྲོ་གི་ཡོད་ཙང་དེའི་ཆ་ལ་ཡར་ལྷ་ཁང་ནང་ལ་འཛུལ་ནས་ལྟད་མོ་ལྟ་གར་འགྲོ་དུས་ལྷ་ཁང་གི་ནང་ལ་ཇོ་བོ་གི་སྐུ་ལ་བླ་མ་སྐུ་ཤ་རྒྱགས་པ་ཅིག་གིས་ནི་གསེར་ཕུལ་བྱས་ནས་བཞུགས་འདུག་གསེར། ཡིན་ནོ། ཇོ་བོ་ཟེར་ན་སངས་རྒྱས་ཀྱི་སྐུ་རེད། ལགས་སོ། དེ་བུདྡྷ་སི་ཊེ་ཅུ་དེ་ལ་གསེར་གྱི་པེན་ཊིང་བྱས་ནས་བཞུགས་འདུག་ཟེར། མི་མང་པོ་དེ་ལྟད་མོ་ལྟ་ནས་བསྡད་འདུག་ཟེར། དེ་དུས་ཁོ་ད་ལྟ་སྤུ་གུ་ཆུང་ཆུང་པང་ལ་བརྒྱབ་བཞག་པ་དེ་མར་ས་ལ་ཕབ་བྱས་ཁོ་རང་གཉིས་ཀ་འདི་འདྲ་ལྟ་དུས། ལགས་སོ། ལྟ་དུས་སྤུ་གུ་དེ་ལམ་སང་རྒྱུགས་ནས་ཁོང་ད་ལྟ་ལམ་སང་རྒྱུགས་ཕྱིན་ནས་ཨ་ནི་དེའི་བླ་མ་དེ་གི་མདུན་ནས་ཕྱིན་ནས་ཁྱེད་རང་ང་ངོ་ཤེས་ཀྱི་འདུག་པས་གསུངས་སོང་། ལགས་སོ། དེ་བླ་མ་དེ་གིས་ཁྱེད་རང་ངོ་ཤེས་ཀྱི་མི་འདུག་གསུངས་སོང་ཟེར་རེ་སི་པོན་སི་དེ། དེ་གསུངས་དུས་ཨ་ནི་སྤུ་གུ་དེ་ཚུར་ད་ལྟ་ཁོ་རང་དེ་ཁོ་རང་ཚུར་ཕེབས་པ་རེད། ཚུར་ཕེབས་ནས་ཨ་ནི་ད་ལྟ་མི་དེ་ཡང་དུ་སྐོར་ར་གཅིག་ཕྱིན་རྗེས་ཕར་ནང་ལ་ཕྱིན་ནོ། ནང་ལ་ཕེ་མི་ལི། The family. Yeah, then he returned to his family. ལགས་སོ། You know, then he came out and then he went to one round and went to his family. ལགས་སོ། དེ་ནང་ལ་ཕྱིན་ནས་ནང་ལ་སླེབས་ཚར་དུས་ད་ཁོ་པེ་རེན་ཊི་ལ་དེ་འདྲ་བཤད་པ་འདྲ་འདུག་ད་ལྟ་ཕ་གིའི་ལྷ་ཁང་ནང་ལ་བླ་མ་ཆེན་པོ་ཅིག་རྒྱ་གར་ནས་ཕེབས་པ་བླ་མ་ཆེན་པོ་ཅིག་ཕེབས་ཤག་དེ་གིས་སངས་རྒྱས་ཀྱི་སྐུ་ལ་གསེར་བཏང་གི་འདུག་དེ་བཏང་བསྡད་པའི་སྐབས་ལ་དེ་ནས་ད་ལྟ་དེ་ཁོང་གི་སྲས་དེ་ཤར་རྒྱག་རྒྱུགས་ཕྱིན་ནས་ཁྱེད་རང་ང་ངོ་ཤེས་ཀྱི་འདུག་པས་གསུངས་སོང་། ངོ་ཤེས་ཀྱི་འདུག་པས་གསུངས་དུས་བླ་མ་དེ་གིས་ངོ་ཤེས་ཀྱི་མི་འདུག་གསུངས་སོང་ཟེར་ད། དེ་འདྲ་བྱས། གྲོགས་པོ་རེད། Yeah, he deported him to the father. དེ་འདྲ་བྱས་པ་འདྲ། ལགས་སོ། དེ་བྱེད་དུས་དེ་ནས་ཕེ་མི་ལི་ལམ་སང་ཅིག་ཀིའུ་རི་ཡ་སི་ཐོན་ནས་སུ་ཡིན་ན་རྩད་གཅོད་བྱེད་དུས་དེ་རྒྱལ་ཚབ་རིན་པོ་ཆེ་རེད་ཤག་ལགས་སོ། ད་ནང་ང་རང་རྒྱལ་ཚབ་རིན་པོ་ཆེ་ལྷ་ས་ལ་ཕེབས་པ་ཁ་ཐུག་ཡིན་པ་འདྲ་འདུག་དེ་རྒྱལ་ཚབ་རིན་པོ་ཆེ་རེད་འདུག་ཨ་ནི་རྒྱལ་ཚབ་རིན་པོ་ཆེ་ཡིན་དུས་ད་ལམ་སང་ཕ་དར་ད་ལྟ་རིན་པོ་ཆེ་ཁོ་རང་བྱས་ཨ་ནི་དེ་མ་དར་བྱས་ཁོང་ཚོ་སྒང་ག་ཆ་ཚང་ཕེ་མི་ལི་ཕར་མཇལ་ཁ་བཅར་བ་རེད། རྒྱལ་ཚབ་རིན་པོ་ཆེ། དེ་རྒྱལ་ཚབ་རིན་པོ་ཆེ་ལ་མཇལ་ཁ་འགྲོ་དུས། དེ་ད་ལྟ་ཁོང་ད་ལྟ་དེ་སྲས་དེ་ད་ཁོང་ཕྱག་ལས་ཁྲིད་ཡོད་པ་འདྲ་པོ་ཁྲིད་དུས་ང་འགྲོ་གི་མེད། ཁོས་ང་ངོ་ཤེས་ཀྱི་མི་འདུག་ང་འགྲོ་དགོས་ཡ་དོན་དག་མི་འདུག་ཨང་ཁོ་རང་མ་ཕེབས་པ་རེད། ལགས་སོ། འོ་ད་དེ་འདྲས་ཅིག་གི་གནས་ཚུལ་ཅིག་ད་ལྟ་སེ་ཀེན་ཌི་པར་ཊི་དེ་ལ་ཁྱེར་ཡ་འདུག